འདི་གི་ང་ཚོའི་གི་ཡ་ད་ཟས་རིགས་ཁང་འགྲེལ་བཤད་རྒྱག་ར་འགྲོ་པ་ག་ཞིག་ད་གཙོ་བོ་དེ་ད་ང་ཚོ་དང་པོ། ཡ་སྔ་མ་ལ་མཆོད་པ་ང་ཚོ་གི་ཀུན་གྱི་མདུན་ད་ང་ཚོ་ཆུ་ཡོན་ཆབ་ཕུལ་ས་རེད། མར་ལ་བཞུགས་པའི་གི་དགོན་སྡེའི་ཕ་མ་དང་གཅིག་དགོན་སྡེའི་དཔོན་པོ་དང་གཉིས། དེ་གཉིས་ཕ་མ་ཚང་ལ་ད་ང་ཚོ་གི་ཡོད་ན་མེད་ན་གི་ཟས་ཆང་གི་ཆ་ད་གཙོ་བོ་གང་ལྟར་ང་ཚོ་ཡ་ད་སྔ་དྲོ་ཡར་ལ་ཕུལ་བའི་གི་འབྲས་སིལ། ང་ཚོ་ཁ་དྲོ་ལས་དྲོ་མ་ད་དུང་ང་ཚོ་མི་མགྲོན་པོ་དེ་ལྟར་ན་ཁ་དྲོ་རྟེན་འབྲེལ་ཆེད་དུ་ང་ཚོ་འདི་ནང་ལ་འབྲས་ཆན་གྲོ་མ་དང་ཁ་སྐྱེམས་འདུག་འདུག་འདི་ང་ཚོ་ག་རྟེན་འབྲེལ་ཞིག་ཁ་དྲོ་ད་ཁྱོད་བདེ་བ་བཀྲ་ཤིས་བདེ་ལེགས་ཡོད། ཝེལ་ཀམ་ཡུ་ད་ཡིན་ས་ཡོད་ཞེས་པ་ད་ཅི་བ་དེ་དེ་ད་ཅི་ང་ཚོ་དཔེ་མི་སྲིད་སྐྱིད་ཤོས་ང་ཆང་ས་ཡིན་ནོ་ག་བ་རེད་མི་ཤེས། ད་ཅི་ང་ཚོ་ག་ནི་ཕྱེ་མར་ཕྱེ་མར་ལ་མཆོད་པ་སོང་། བཀྲ་ཤིས་བདེ་ལེགས་ཆོས་ཞུ། ད་ཅི་མཆོད་པ་དུ་ག་རེ་མཆོད་པ་དང་པོ་དེ་ཡར་བླ་མ་ལ་མཆོད་པ། གཉིས་པ་དེ་ག་རེ་དགེ་རྒན་ཕ་མ། གསུམ་པ་དེ་འཛིན་ཕ་མ་ལ་མཆོད་པ་གསུམ། ད་ཅི་མཆོད་པ་འདི་མཆོད་པ་ལ་བཞི་ཡོད། ད་དེ་རིང་འདི་གི་བཞི་མ་གཏོགས་ར་ཤ་ཕྱེ་མར་ཁ་ཕྱེ་མར་མཆོད་པ་ཡོད་ས། ད་འདི་གསུམ་པ་དེ་ང་ཚོ་ཆང་། ཆང་ལ་དེ་ང་ཚོ་ད་ལྟ་འདི་ད་ལྟ་ང་ཚོ་སྣོད་ལ་བླུགས་འདུག་ད་དངོས་གནས་བཤད་ན་ང་ཚོ་འགྲོ་སྟངས་བཟོ་པ་ལ་འདུག་ད་འདི་སྣོད་དེ་ཁ་ཤས་ལ་ང་ཚོ་ཆང་ལ་དེ་འདུག་ད་འདི་ཆང་དེ་ང་ཚོ་མཆོད་འབུལ་བྱེད། ལོ་མཆོད་འབུལ་བྱེད་པ་ཧང་། ཆ་ཞིག་ལྟ་ཞིག་དང་ལྟ་ཞིག་དང་། ཨ་ནི་ཆང་གི་མཆོད་པ་བཤམས། ཆང་དེ་ང་ཚོ་ག་རེ་ཚེ་ཆང་བུམ་པ། ཚེ་ཆང་བུམ་པ་དེ་ང་ཚོ་ག་རེ་ཟེར་ན་རྟེན་འབྲེལ་གྱི་དུ་མ་ལ་ལྟ་ཡོད་ན་མེད་ན་ཆང་། ང་ཚོ་ག་ད་ཆ་ཁ་མ། ཨ་དེ་ཆ་ཆང་ད་དེ་ང་ཚོ་རྟེན་འབྲེལ་ག་ད་དེ་རྟེན་འབྲེལ་དུ་དེ་མར་ཡར་ཀ་ཀྱང་དེ་མར་དེ་ག་རེ་ཟེར་ན་གཡག་གི་མོ་འབྲི་མོ་ནས་བྱུང་བའི་འབྲི་མར་གསེར་གཞོང་ཟེར། འབྲི་མར་གསེར་གཞོང་དེ་ཨ་ནི་ང་ཚོའི་ཡར་འདྲེན་བླ་མ་ཕེབས་སོང་ཡར་ཡར་སྨད་ཀྱི་ཡར་འདྲེན་ལ། ང་ཚོ་ཡར་ཀ་ཀྱང་རེད་ཤག་ཨ་དེ་གསུམ་པ་དེ་ག་རེ། ཨ་དེ་དེ། ཞོ་རེད་ཤག་དཀར་ཞོ། དཀར་ཞོ་ལབ་ན་ང་ཚོ་ད་གྲོགས་པོ་ཡོད་ན་མེད་ན། དཀར་ཟས་ཡག་ཤོས་ང་ཚོ་གི། ཝེ་ཇི་ཊེ་བལ་ཁ་ལག་ཝེ་ཇི་ཊེ་བལ་ཁ་ལག་ད་ང་ཚོ་དཀར་ཟས་གཏོང་ཞོ། ཞོ་དེ་ང་ཚོ་ག་ཚོད་ནམ་རྒྱུན་ང་ཚོ་དེ་ལྟོ་བ་དང་ཚང་མ་དེ་འོ་དེ་ག་ཞིག་ཡ། འོ་དེ་ཞོ་དེ་གི་ང་ཚོ་ག་དགོང་དག་དེ་ང་ཚོ་མང་ཤས་ག་དགོང་དག་དང་ཞོགས་པ་ཁ་ལག་དང་དེ་ག་ཞོགས་པ་ང་ཚོ་དཀར་ཟས་ཞོ་ལ་ང་ཚོ་དཀར་ཟས་ཡོད་ཞིག་ད་དགོང་དག་ཡོད་ན་མེད་ན་ང་ཚོ་གཉིད་སྐྱིད་པོ་ཡོད་ཡ། ད་ཚང་མ་ལས་ཀ་ཅིག་དཀའ་ལས་ཁག་ཏུ་མ་རེད། ད་ཚོ་ག་རེ་ཤ་དང་དགོང་དག་ཤ་དང་ད་དེ་ཤ་དང་གཉིད་ག་ད་ང་ཚོ་དགོང་དག་འདི་ཤ་དེ་ལུག་ཤ་རེད། ལུག་ཤ་དེ་གི་ཁོའི་མེ་དྲོད་སུ་ཏུང་གི་ད་ལྟ་གསལ་ལ། དེ་དེ་ལུག་ཤ་དེ་ང་ཚོ་ཉིན་གུང་ཚང་མ་འདི་ཚང་མ་འདི་ཚང་དེ་དུ་མ་ལ་དཀའ་ལས་ཁག་ཡོད་ལ། ད་འདི་ཚང་མ་དེ་དཔེ་བཅུད་ཆེ་བོ་གཉིད་ཡག་འདི་ལུག་ཤ། འདི་ལུག་ཤ་དེ་ག་རེ་ཕན་ཐོགས་ལ་ཏུང་སོ། རོལ་ཁུག་གཉིད་འཇམ་པོ་འདི་དུ་མི་དེ་ང་ཚོ་དགོང་དག་ཁ་ལག་འདི་ཤ་ག་རེད་ཟེར་ན། ད་འདི་མཉམ་དུ་ཤ་རྡོག་རྡོག་ཆེན་པོ་མ་བཏགས་ལས་ཀ་ཉོ་ཡོད། ཤ་རྡོག་རྡོག་མཉམ་དུ་ལ་ང་ཚོ་གི་གི་ཨམ་ཅོག་ད་འདི་ལྟ་དང་། ཨམ་ཅོག་འདྲ་བོ་ཡོད། ཨམ་ཅོག་ཆུང་ཆུང་གི་ཨམ་ཅོག་ད་ང་ཚོ་གི་དེང་སང་ལ་ཆུ་ཏ་གི་ལ་ཆུ་ཏ་གི་སྐད་གྲགས་ཤོར། ད་འདི་ང་ཚོ་ཡང་ཤ་གི་ཁུ་བ་ལས་བཏོད་པའི་གི་ཨ་ནི་ང་ཚོ་གི་རྩིང་མོ་རུ་ཤ་ཡོད་ཞུ་ར། དེ་ལ་ང་ཚོ་མིང་ལ་གི་ཨམ་ཅོག་ད་འདི་ཞོགས་པའི་གི་སྐུ་ལུས་གཙོ་བོ་གི་ཞལ་ལག་གཙོ་བོ་ཤ་ཡོད་ཞུ་གི་ཨམ་ཅོག་ད་གསུམ་པ། ད་ང་ཚོ་ཡར་མར་འགྲོ་ཡོད་པ་ད་ང་ཚོ་ཡོད་ན་མེད་ན་གར་མ། འདི་གི་ད་ང་ཚོ་ natural brown sugar ད་འདི་ང་ཚོ་ག་ད་འདི་གི་རྒྱུ་ཆ་འདི་ངས་ནས་འདུག་ང་ཚོ་འབྲུ་ནས་གྲུབ་པའི་གི་ནི་མ་ད་འདི་གར་མ་འདི་ང་ཚོ་ག་འདྲ་བཟོ་ད་འབྲུ་འདི་མེད་དེ་དངུལ་ཨ་ནི་ཐག་ནི་ཨ་ནི་འབྲུ་འདི་ཟ་ཡ་གི་ཤ་ནི་ང་ཚོ་གི་རམ་ད་འདི་འདི་ནི་ཨ་ནི་ང་ཚོ་གར་མ་ད་འདི་གར་མ་དེ་ང་ཚོ་ཡར་མར་ཀོང་པོ་ཀོ་ཡ་ད་ལག་རྟགས་སྟོབས་ཤུགས་དང་འདི་ཚོ་ལ་ལག་རྟགས་རྙེད་པ་འདི་གར་མ་ཟ་ད་འདི་ང་སེམས་ཅན་མཉམ་དུ་ང་ཚོ་གི་ང་ཚོ་འབྲོག་པའི་སྲོལ་རྒྱུན་རྔན་པ་ཞིག་ཕྲུ་གུ་ལ་ལག་རྟགས་ད་འདི་ཁྱོད་ལམ་ཐག་རིང་པོ་ལ་འདི་རྔན་པ་ཟ་འདི་ཕྲུ་གུ་ཆུང་བ་ལ་རྔན་པ་ཆགས་ཡོད་ཟེར། ད་འདི་བཞིན་ད་ག་རང་ཡང་ཚང་མ་ལ་འདི་བཞིན་ལ་བཀྲ་ཤིས་བདེ་ལེགས།